ཨ་ནི་ཇོ་བོ་རིན་པོ་ཆེ་དེ་ད་སྐྱིད་རོང་ག་ཟེར་རེད། འཕགས་པ་འོ་དི་བཟང་པོ་ཟེར་ནས། ཨ་ནི་བཞུགས་ས་དེ་སྐྱིད་རོང་ཡིན་པའི་ཆ་ནས་སྐྱིད་རོང་ཇོ་བོ་ཞུ་དགོས་རེད། མཚན་དངོས་གནས་དེ་ལ་ཡང་འོ་དི་བཟང་པོ་ཞུ་དགོས་རེད། ཨ་ནི་སྐུ་ངོ་མ་དེ་ཨ་ནི་59ལོ་ལ་གྲྭ་ཚང་ནས་གདན་འདྲེན་ཞུས་བྱས། ཨ་ནི་66ལ་ཡང་སྐྱབས་མགོན་རིན་པོ་ཆེ་ལ་ཕུལ་བྱས། ད་ལྟ་གཟིམ་ཆུང་རང་ལ་ཡོད་རེད་ལ། ད་ལྟ་དེའི་གི་ཇོ་ཚབ་ཅིག་ད་ང་ཚོ་རྒྱ་གར་ལྷོ་ཕྱོགས་ལ་ལྷོ་ཕྱོགས་མི་མང་སྤྱི་དང་དམིགས་བསལ་གྲྭ་ཚང་གི་རྟེན་གཙོ་ཆེད་དུ་ཨ་ནི་ཇོ་ཚབ་ཅིག་འདུག་སེ་ཁེ་ན་ཌ་ལ་བཞེངས་པ་ཡིན་ལ། དེ་བཞེངས་གཞི་བཟུང་བྱས་ནས་ཨ་ནི་ད་རེས་དེ་སྐུ་མདུན་ལ་ཕྱག་གནས་ཞུ་ཡས་ཆེད་དུ་བྱས་ཡིན། ད་ཉི་མ་ཁ་ཤས་ཅིག་ཨ་ནི་གཟིམ་ཆུང་ལ་ཉར་གནང་གི་ཡིན་ཟེར་ནས་ཡར་ཉར་བཞུགས་སོང་ཞུ་ཡས་ཡིན། ད་ང་ད་ལྟ་མཁན་པོ་གསར་པ་ད་ཁྱེད་ཉིད་ཟླ་བ་ཁ་ཤས་མི་འགྲོ་གི་ཡོད་མ་རེད། མཁན་པོ་གསར་བཅར་བྱས། མཁན་ཟུར་རིན་པོ་ཆེ་ད་གྲྭ་ཚང་ལོ་10ཙམ་གྲྭ་ཚང་གི་མཁན་པོ་གནང་ནས་ཕྱག་ལས་ཡག་པོ་ཞུ་གནང་རེད། དེ་རིང་དོན་ཆེ་བྱས། དེ་རིང་དམིགས་བསལ་སྐལ་བ་བཟང་པོ་ཞེ་པོ་བྱུང་། སྐད་ཆ་ཞུ་དེ་ལ་ད་གོང་དུ་མཁན་ཟུར་རིན་པོ་ཆེ་བཀའ་གནང་བ་ནང་བཞིན་སྐྱབས་མགོན་རིན་པོ་ཆེ་སྐུ་གཟུགས་ཧ་ཅང་གི་སྐུ་གཟུགས་གསལ་ཐང་དང་ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་ལ་གྲྭ་ཚང་ལ་མཛའ་བརྩེ་ཆེན་པོའི་སྒོ་ནས་དེ་ནི་བའི་མཇལ་ཁ་གནང་། ཨ་ནི་དམིགས་བསལ་གྱི་བཀའ་སློབ་འདི་ལ་ད་ཅིག་ད་ང་ཚོ་དགོན་པ་གྲྭ་ཚང་ཟེར་དེ་ད་ཆོ་ག་ཕྱག་ལེན་གཅིག་པོ་མིན་པའི་བྱས། གཙོ་བོ་དེ་ནི་སྡེ་སྣོད་གསུམ་གྱི་གཞུང་ལ་ཡང་ཐོས་བསམ་སློབ་གཉེར་དང་ཨ་ནི་ཅིག་གི་མདོར་ན་ལུང་རྟོགས་ཡོན་ཏན་ཡོང་ཡ་ལ་ཡང་ཨ་ནི་དཀའ་ལས་རྒྱག་དགོས་རེད་གསུངས། འོ་དེ་འདྲ་གི་བཀའ་སློབ་བཟང་པོ་ཕེབས་སོང་། དམིགས་བསལ་གྱི་དཔེ་སེམས་ལ་དགའ་བ་ཟད་མི་ཤེས་པ་བྱུང་། ཁེ་ན་ཌ་ཁལ་ག་རི་ལ་ཡ་ཝེ་ཊི་ནམ་མི་ཞིག་ཡོད་རེད་ལ། ཁོ་རང་སྐུ་བཞེངས་ཡ་ལ་དཔེ་དམིགས་བསལ་མཁས་པ་ཞེ་པོ་ཅིག་རེད། ད་ལོ་ཤས་གོང་ནས་ད་ང་ཚོ་ལ་ཅིག་བཞེངས་རོགས་གནང་ཞུས་པ་ཡིན། ཨ་ནི་ཁོ་རང་གིས་ད་ཇོ་བོ་ན་བཟའ་མེད་མཁན་གྱི་ཨ་ནི་སྐུ་པར་ཅིག་འཁྱེར་ཤོག་གསུངས་སོང་ལ། འདི་ད་ད་ལྟ་བར་དུ་ཡ་གཟིམ་ཆུང་ལ་སྙན་སེང་ཞུས་མ་ཐུབ། ཐུགས་སུན་པོ་ཟེར་དགོས་རེད་ཟེར་འདུག་སྒུག་ཞུས་ནས། ཨ་ནི་2023ལ་ཨ་ནི་སྐུ་པར་འདི་རག་བྱས། ཨ་ནི་ཁོ་རང་བྱས་ནས་ཁོ་རང་བཞེངས་གནང་རེད་ལ་ཞུ་ཡ་ཡིན་ལ། ཁོ་རང་སྐུ་བཞེངས་མཁན་མཁས་པ་ཞེ་པོ་ཅིག་རེད། ཨ་ནི་སྐུ་བཞེངས་ནས་དངུལ་ལེན་ཡས་མེད་པ། དངུལ་ལོན་ཡས་ལེན་ཡས་མེད་པ་དེ་ཁོ་རང་གི་དམ་བཅའ་བྱས་ནས་མི་ཞེ་པོ་ཅིག་འདུག་ལ་ཞུ་ཡས་ཡིན། ད་རིང་ང་ཚོ་ཞུ་དོན་གཙོ་བོ་འདི་ད་སྐུ་མདུན་གྱི་སྐུ་ཡི་གོ་སྟོན་འཁེལ་གྱི་ཡོད་པ་ཡིན་ཙང་། གོ་སྟོན་དེའི་ནང་ལ་ཡ་སྔས་མ་བརྒྱ་སྟོན་གྱི་སྐབས་ལ་ཡ་གྲྭ་ཚང་དགེ་འདུན་པ་80ཕེབས་བྱས། ང་ཚོ་ཇོ་བོ་ལ་མཆོད་འབུལ་དང་སྐུ་མདུན་ལ་བརྟན་བཞུགས་ཤིག་ཕུལ་གནང་རེད། ད་འདི་ནང་བཞིན་ཅིག་གོ་སྟོན་ལ་འདི་བཞིན་ད་འདི་ཡིན་ད་ཡིན་ད་རང་ཡིན་ད་ཡིན་ཟེར་ནས་བཀའ་ཕེབས་སོང་ཞུ་ཡས་ཡིན། དམིགས་བསལ་གྱི་2013ལ་ཡང་དགྲ་ནག་གི་དབང་ཞིག་ད་ང་ཚོ་ལ་ཐུན་མོང་མ་ཡིན་པ་ཞིག་གནང་རེད། འདི་ཆ་ཚང་ང་ཚོས་ཡིག་ཐོག་ལ་པར་བྱས། འདི་ཨ་ནི་པར་སྐྲུན་ཞུ་ཆོག་ཡ་ཞིག་དང་སྐུ་མདུན་གྱི་བཀའ་དྲིན་རྗེས་དྲན་གྱི་ཆེད་དུ་གོ་སྟོན་སྐུ་ཡི་གོ་སྟོན་གྱི་ཆེད་དུ་པར་སྐྲུན་ཞུ་ཆོག་ཡ་ཆོག་མཆན་ཞུས། འདི་ད་ག་རང་འགྲིག་གི་རེད་ཟེར་ནས་བཀའ་སློབ་བཟང་པོ་ཕེབས་སོང་ཟེར་ནས་ཞུ་ཡ་ཡིན།